ལྟ་མཁན་རྣམ་པ་ཚང་མ་བདེ་མོ་ཡིན་ན། རྣམ་པ་ཚོས་དུས་ལྟར་དུ་བདེ་སྐྱིད་གླེང་མོལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཚང་མས་ཤེས་གསལ་ལྟར་དུ་ཉེ་ལམ་མཚོ་སྔོན་དགེ་འོས་སློབ་ཆེན་གྱི་རྒྱལ་ཁབ་རིམ་པའི་བོད་ཡིག་ཆ་འཕྲིན་ཞིབ་འཇུག་ཁང་གིས་པཎྜི་ཏ་གི་མཉེན་ཆས་རིགས་དྲུག་འདི་མོ་ཟིག་འགྲེམས་སྤེལ་བསྡད་བཏང་ངས། ད་འདི་ལ་སྤྱི་ཚོགས་སྒང་ནས་གདེང་འཇོག་དང་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་རེད། དེ་ཡིན་ནོ་གི་ང་ཚོ་ལེ་ཚན་གྱིས་ཡང་དེ་རིང་ཆེད་དུ་ཞིབ་འཇུག་ཁང་གི་དགེ་རྒན་སྐོར་ཞིག་གདན་ཞུ་བྱས་ཡོད། དེ་ན་གཞུག་ནས་ང་ཚོས་དགེ་རྒན་ཁོང་ཚོ་བརྒྱུད་ལ་འདི་ག་གཏོང་བ། ད་པཎྜི་ཏ་གི་འདི་ཞིབ་འཇུག་ཁང་གི་དཔུང་སྡེ་གི་འཛུགས་སྐྲུན་ཡིན་ན་ཆོག་གི། ད་མཉེན་ཆས་གི་བྱུང་འཕེལ་གི་སྐོར་ནས་ཁ་བརྡ་ཟིག་བྱེད་རྒྱུ་ཡིན། དགེ་རྒན་རྣམ་པ་བདེ་མོ་ཡིན་ན། བདེ་མོ་ཡིན། རེད་རེད་རེད། ཐོག་མར་ཡིན་ན་ད་ཁྱེད་ཆོ་ཞིབ་འཇུག་ཁང་གི་པཎྜི་ཏ་གི་མཉེན་ཆས་རིགས་དྲུག་འདི་མོ་ཟིག་ལེགས་འགྲུབ་བྱུང་ནོ་བཀྲ་ཤིས་རྟེན་འབྲེལ་ཞུ་ནི་ཡིན། ཨོ་ཡ་བཀྲ་ཤིས་ཆེ། ད་ངས་གོང་ནས་ར་ཅུང་ཙམ་བཤད་དང་། ད་དེ་རིང་གི་ཆོས་བརྗོད་གཞི་གཙོ་བོ་ཡིན་ན། ད་པཎྜི་ཏ་གི་ཞིབ་འཇུག་ཁང་འདི་གི་དཔུང་སྡེ་ཟེར་ན་འདྲ་གི། ད་འདི་གི་མཉེན་ཆས་གི་ཁྱད་ཆོས་གི་སྐོར་འདི་ནས་ཁ་བརྡ་ཡེད་གོ་ནི་རེད་མོ། རེད། དེ་ན་ཐོག་མར་ད་ཁྱོད་ཚོ་ཞིབ་འཇུག་ཁང་འདི་གི་དཔུང་སྡེ་འཛུགས་སྐྲུན་འདྲ་མཉེན་ཆས་འདི་གི་བྱུང་འཕེལ་འདི་ཆི་མོ་ཟིག་ཡིན་ན་དེའི་སྐོར་ནས་དགེ་རྒན་ཟིག་ཁ་བརྡ་ཟིག་ན། རེད་རེད་རེད། དེ་ན་ད་ངས་འདི་རེད། ངི་ཆོ་དངོས་བཤེར་ཁང་གི་ངོ་སྤྲོད་ཟིག་མདོར་བསྡུས་ཟིག་ཡིན། རེད་རེད་རེད། ངི་ཆོ་དངོས་བཤེར་ཁང་གི་མྱིང་ཧྲིལ་བོ་གི་མྱིང་ང་རྒྱལ་ཁབ་རིམ་པ་གི་བོད་ཡིག་ཆ་འཕྲིན་དངོས་བཤེར་ཁང་དུ་ཟེར་ནི་རེད། རེད་རེད་རེད། ད་འདི་ལྟ་བུ་ཟིག་མཚོན་གྱི་ན། འུ་ཆོ་རྒྱལ་ཁབ་གི་ནང་འདི་ར་ཆ་འཕྲིན་ལག་རྩལ་གི་ཕྱོགས་གི་རྒྱལ་ཁབ་རིམ་པ་གི་དངོས་བཤེར་ཁང་ད་ལྟ་12ཡོད་གི། རེད་རེད། ངི་ཆོའི་ད་བར་གི་དངོས་བཤེར་ཁང་གྱི་ན་དེའི་ནང་གི་གཅིག་རེད། དེ་གི་མི་ཚད་གི་རང་རྒྱལ་ཁབ་གི་ནང་འདི་ར་གྲངས་ཉུང་མི་རིགས་གི་སྐད་དང་ཡི་གེ་འདོགས་འདི་ཞིབ་འཇུག་ཡེད་གོ་ནོ་གི་དངོས་བཤེར་ཁང་ད་ངི་ཆོའི་དངོས་བཤེར་ཁང་འདོགས་འདི་ཐོག་མ་ཡིན་གྱི་རེད། རེད་རེད་རེད། དེ་ནོ་ཅན་གི་ངི་ཆོའི་དངོས་བཤེར་ཁང་གི་འདི་ཡིན་གྱི་ན་རྒྱལ་ནང་ནས་བཤད་ན་ཚད་དྲི་མ་ཟིག་མཐོ་གི། རེད་རེད་རེད། ད་འདི་མོ་གི་ཚད་མཐོན་པོ་གི་ཞིབ་འཇུག་གི་སྟེགས་བུ་ཟིག་འཛུགས་སྐྲུན་མེད་དགོས་བཏང་ན། ཁིར་ག་ཆ་རྐྱེན་མང་ཟིག་འཛོམས་དགོས། དང་པོ་ལ་ཀ་ནི་ཁིར་ག་མྱི་འདོགས་འདི་དགོས། ཞིབ་འཇུག་གི་དཔུང་སྡེ། རེད་རེད་རེད། འདི་རེད། གཉིས་པ་ལ་ཀ་ནི་ཁིར་ག་རྨང་གཞི་དགོས། རེད་རེད་རེད། རྨང་གཞི་ཟེར་གོ་ནོ་ཆི་ཟེར་ན་ཞིབ་འཇུག་གི་གྲུབ་འབྲས་རེད། འདི་དྲི་མ་ཟིག་ཚད་མཐོན་པོ་ཟིག་དགོས། གསུམ་པ་ལ་ཀ་ནི་འུ་ཆོའི་རྨང་གཞི་གི་སྒྲིག་ཆས་འདི་དགོས། རེད་རེད་རེད། རྨང་གཞི་གི་སྒྲིག་ཆས་ཟེར་གོ་ནོ་ད་འུ་ཆོའི་ཞིབ་འཇུག་བྱེད་ས་གི་གནས་ལྟ་བུ། དེ་དགོས་ནོ་གི་ལག་ཆ་ལྟ་བུ། དེ་ལ་ངེས་ཅན་ཟིག་འཛོམས་དགོས། དེ་ནོ་ཅན་གི་ལྷག་པར་དུ་འདི་གི་ནང་གི་དང་པོ་གཉིས་པ་གཉིས་ཀ་འུ་ཆོས་མྱི་ཟིག་སྐྱེད་སྲིང་དགོས་ན་དུས་ཚོད་ཐུང་ཐུང་ཟིག་གི་ནང་སྐྱེད་སྲིང་གི་དཀའ་གི། ལྷག་པར་དུ་འདི་ཆེད་ལས་གི་ཕྱོགས་གི་དཔུང་སྡེ་ཟིག་འཛུགས་སྐྲུན་དགོས་ན་དུས་ཚོད་རིང་ང་ཟིག་དགོས་གི། རེད་རེད་རེད། དེ་གི་མི་ཚད་གི་འུ་ཆོས་ཞིབ་འཇུག་གི་རྨང་གཞི་ཟིག་འཇོག་དགོས་བཏང་ན་འདི་ཡང་དུས་ཚོད་མང་ང་ཟིག་བཀོལ་དགོས་གི། དེ་ནོ་ཅན་གི་ངི་ཆོས་ད་གི་དངོས་བཤེར་ཁང་འདི་ཡིན་གྱི་ན་ལ་ལོ་གཅིག་གཉིས་ཟིག་ག་ལག་ཆགས་ནོ་མིན་ནོ། དུས་ཚོད་ཡུན་རིང་ཟིག་ག་ད་འཛུགས་སྐྲུན་ཡེ། དུས་ཚོད་ཡུན་རིང་ཟིག་གི་ནང་ལག་ཆགས་ཡོང་ནོ་དེ་མོ་གི་དངོས་བཤེར་ཁང་ཟིག་ཡིན། རེད་རེད་རེད། ད་ལོ་རྒྱུས་ཟིག་བཤད་ཀྱི་ན། འདི་གི་དུས་རབས་གོང་མ་གི་ལོ་རབས་80བ་ནས། ད་དུས་རབས་གོང་མ་གི་ལོ་རབས་80བ་ནང་རྒྱལ་ནང་ཧྲིལ་བོ་ན་རང་རང་གི་སྐད་དང་ཡི་གེ་མི་རིགས་སོ་སོ་གི་སྐད་དང་ཡི་གེ་འདོགས་ནས་ཆ་འཕྲིན་ཅན་གི་གཏོང་གོ་ནོ་གི་འགོ་བརྩམས་བཏང་ཟིག། རེད་རེད་རེད། དེ་ནོ་ཅན་གི་འུ་ཆོའི་བོད་ཡིག་འདི་ཡང་དེ་བཞིན་དུ་ད་རྒྱལ་ནང་གི་ལས་ཁུངས་མང་ང་ཟིག་གི་ཐོག་མར་ཆ་འཕྲིན་ཅན་དུ་གཏོང་གོ་ནོ་གི་འདིའི་ཕྱོགས་ཞིབ་འཇུག་ཡེད་གོ་ནོ་གི་འགོ་བརྩམས་ཟིག། ངི་ཆོའི་ལས་ཁུངས་ལྟ་བུ་ཟིག་མཚོན་གྱི་ན་ཡང་དགེ་རྒན་སྔོན་རབས་པ་དགེ་རྒན་དམ་པ་བདེ་སྐྱིད་རྒྱ་མཚོ་ཟེར་ར། རྒྱ་མྱིང་ང་ཀྲོ་ཁྲིན་ཤིན་ཟེར་ར། ད་འོང་དགེ་རྒན་གཞན་པ་ཟིག་གི་མྱིང་ང་ལྷ་མོ་སྐྱབས་ཟེར་ར། རྒྱ་མྱིང་ང་ལི་ཡན་ཧྥུ་ཟེར་ར། འདི་གཉིས་ཀྱི་ཡང་ད་གི་དུས་རབས་80བ་གི་ནང་ང་བོད་ཀྱི་སྐད་དང་ཡི་གེ་འདོགས་འདི་ཆ་འཕྲིན་ཅན་དང་གཏོང་རྒྱུ་གི་ཕྱོགས་འདོགས་འདི་ཁ་ཕྱོགས་འདོགས་འདི་ཞིབ་འཇུག་ཡེ། རེད་རེད། ད་འདི་གཉིས་ཀ་མཚོན་ནས་བརྗོད་ཀྱི་ན་ངོ་མ་ཟེར་གྱི་ན་ངི་ཆོའི་ལས་ཁུངས་ཀྱི་ཟེར་ན་ཆོག་གི། འུ་ཆོའི་རྒྱལ་ཡོངས་ནས་བོད་ཀྱི་སྐད་དང་ཡི་གེ་འདོགས་འདི་ཞིབ་འཇུག་ཡེད་གོ་ནོ་གི་ད་ས་བོན་འདེབས་མཁན་དང་རྨང་གཞི་འཇོག་མཁན་འདི་མོ་གི་དགེ་རྒན་རྣམ་པ་གཉིས་ཡིན། རེད་རེད་རེད། དེ་རེས་ལོ་རབས་90བ་ཐོན་དུས་ན་ད་དགེ་རྒན་དམ་པ་གདུགས་དཀར་ཚེ་རིང་ཟེར་ལེ་རྒྱ་མྱིང་ང་ཁྲིན་ཡུས་ཀྲུང་ཟེར་ནས། འདི་གི་ཆི་ཟེར་ན་རྒྱལ་ཁབ་རིམ་པ་གི་ལས་གཞི་ཆེན་པོ་གཉིས་ཞིབ་འཇུག་གི་ལས་གཞི་ཆེན་པོ་གཉིས་བླངས་ཏེ་དང་ད་1994ནི་ལས་2000ཐམ་པ་གི་ལོ་6 གི་རིང་དུ་ཐོག་འདི་ཞིབ་འཇུག་ཡེད་ནི་རེད། རེད་རེད་རེད། ཞིབ་འཇུག་གི་ཁྲོད་འདི་རེད་ད་ཆི་ཟེར་ན་བོད་ཡིག་ཆ་འཕྲིན་གི་གྲུབ་འབྲས་ཟིག་མང་བོ་ཟིག་བླངས། བོད་ཡིག་ཆ་འཕྲིན་ལག་རྩལ་གི་འདི་ཞིབ་འཇུག་གི་རྨང་གཞི་ཟིག་མཐུག་པོ་ཟིག་བཏིང་། དེ་གི་མི་ཚད་གི་ད་ཆི་ཟེར་ན་བོད་ཡིག་ཆ་འཕྲིན་གི་ཕྱོགས་གི་ཞིབ་འཇུག་གི་མྱི་སྣ་ཟིག་ལ་མང་ང་ཟིག་སྐྱེད་སྲིང་ཡེད་ཡོད་ནི་རེད། དེ་གི་གཞུག་གི་2010ཐམ་པ་གི་ལོ་ཟིག་ཡིན་གྱི་ན་འུ་ཆོའི་མཚོ་སྔོན་ཞིང་ཆེན་ཚན་རྩལ་ཐིང་གི་ངི་ཆོ་ སྒོ་བྱང་བཀལ་ནི་རེད། ཞིང་ཆེན་རིམ་པ་ད་ཚད་འདྲ་མོ་ཇེ་མཐོ་ཅིག་བཏང་ཡིན། རེད་རེད་རེད། བོད་ཡིག་ཆ་འཕྲིན་ལག་རྩལ་ཞིང་ཆེན་རིམ་པ་གི་དངོས་བཤེར་ཁང་ཟེར་ལེ་དེ་ག་བཀལ་ཡིན་ནི་རེད། 2013་གི་ཚུར་ཐོན་གྱི་ན་འུ་ཆོའི་རྒྱལ་ཁབ་གི་སློབ་གསོ་པུའུ་གི་ངི་ཆོ་ཆོག་མཆན་ཟིག་བྱིན་ནི་རེད། ཆོག་མཆན་ཆི་ཟེར་གྱི་ན་བོད་ཡིག་ཆ་འཕྲིན་ལག་རྩལ་སློབ་གསོ་པུའུ་གི་གཙོ་གཉེར་དངོས་བཤེར་ཁང་ཟེར་ལེ། འདི་མོ་གི་བཀལ་ཡིན་ནི་རེད། ད་དེ་སྐབས་དེ་ཐོན་གྱི་ན་ཚད་འདྲ་མོ་ཇེ་མཐོ་ཐོན་ཡོད་ནི་རེད། 2015་གི་ལོ་ངི་ཆོའི་དཔུང་སྡེ་འདི་དཔུང་སྡེ་རྒྱལ་ཁབ་སློབ་གསོ་པུའུ་གི་གསར་གཏོད་དཔུང་སྡེ་གི་ཚད་ཐོག་དེ་གི་བྱ་བ་བཞག་བཏང་ཟིག་རེད་རེད་རེད། ད་འདི་ཚང་མ་རྨང་གཞི་ཡིན་ནོ་གི་སྟེང་གི་ད་ཆི་ཟེར་ན་2018་གི་ལོ་ནས་ལས་ད་ངི་ཆོའི་རྒྱལ་ཁབ་རིམ་པ་གི་དངོས་བཤེར་ཁང་འདི་རེ་འདི་དག་འདི་འཛུགས་སྐྲུན་བྱེད་རྒྱུ་གི་རེ་བ་འདི་དག་འདི་ཞུ་རྒྱུ་གི་འགོ་བརྩམས་བཏང་ཟིག་ད་དེའི་སྐབས་ད་དེ་རིང་ལོ་གསུམ་གི་རིང་ད་མུ་མཐུད་དུ་ངི་ཆོའི་ཞིབ་འཇུག་ཡིན་ན་ཆོག་གི། ད་སྒྲིག་ཆས་ཡིན་ན་ཆོག་གི། འདི་དག་འདི་ཇེ་ལེགས་དང་ཇེ་བཟང་བཏང་ལོ་གསུམ་ན་རང་གི་ནང་ཤུར་ཡིན་ནོ་གི་གཞུག་གི་2021་གི་ཟླ་བ་གཉིས་པ་གི་ནང་ད་རྒྱལ་ཁབ་གི་ཚན་རྩལ་པུའུ་གི་ད་ངི་ཆོ་རྒྱལ་ཁབ་རིམ་པ་གི་བོད་ཡིག་ཆ་འཕྲིན་ལག་རྩལ་གི་དངོས་བཤེར་ཁང་ཟེར་འདི་མོ་གི་ཆོག་མཆན་ཐོབ་སོང་ནི་རེད། ད་ངི་ཆོའི་གན་གི་དངོས་བཤེར་ཁང་གི་ཁུ་གི་བྱུང་རིམ་གི་ལོ་རྒྱུས་ལྟ་བགྱིས་ན་འདི་མོ་ཟིག་རེད། རེད་རེད་རེད། ད་འདི་དངོས་བཤེར་ཁང་བཙུགས་ནོ་གི་གཞུག་ནས་རྒྱལ་ཁབ་རིམ་པ་གི་ཡང་ངི་ཆོ་འདི་མ་དངུལ་ལ་དེ་བཏང་ཡིན། དངོས་བཤེར་ཁང་གི་ཐོག་ཁང་ཟིག་ལ་ངི་ཆོ་ད་ལས་གོ་ནོ་གི་སྒང་ཡིན། རེད་རེད་རེད། ད་དུ་ཚིག་གི་ཟླ་བ་11་གི་ནང་ཐོག་ཁང་འབྲི་ཆོག་ཧར་གི་ངི་ཆོ་སློབ་ཁུལ་གསར་བ་ན་ལས་གོ་ཡོད། སློབ་ཁུལ་གསར་བ་གི་ཐོག་ཁང་ནང་ནི་རེད། ད་དེ་རེད། ཞིབ་འཇུག་གི་བྱ་བ་འདི་དག་འདི་སྤེལ་ན་ཆོག་རེད་རེད་རེད། ད་ངི་ཆོའི་དངོས་བཤེར་ཁང་ལྟ་བུ་ཟིག་ཡིན་ན། ད་འདི་ཞིབ་འཇུག་གི་བྱ་བ་རྐྱང་རྐྱང་ལ་ཡང་མ་རེད། སློབ་མ་གསོ་སྐྱོང་བྱེད་རྒྱུ་དེ་མོ་གི་འགན་ཁུར་ལ་ཡོད་གི། རེད་རེད་རེད། སློབ་མ་གསོ་སྐྱོང་བྱེད་ན་ངི་ཆོ་དང་ད་གི་རྩིས་འཁོར་སྡེ་ཁག་གཉིས་ཀ་མཉམ་འབྲེལ་ལས་དེ་དང་འདི་ག་སློབ་མ་སྐྱོང་གན་གོ་ཡོད། སློབ་མ་སྐྱོང་རྒྱུ་ཟོ་ཁ་བརྡ་ཟིག་ཡིན་ན། 2000་ཐམ་པ་གི་ལོ་ནས་ངི་ཆོའི་བོད་ཡིག་གི་ཆ་འཕྲིན་གི་ཕྱོགས་གི་དངོས་གཞི་གི་སློབ་མ་བསྡུས་ཟིག་རེད་རེད། ད་ཕལ་ཆེར་སློབ་མ་1000་ཟིག་གི་ཡན་ཆད། དེ་མོ་ལོ་རེ་རེ་འཛིན་གྲྭ་རེ་རེ་གན་ལས་ལོ་20་ཆ་ཙིག་འགོར་སོང་ཟིག་སློབ་མ་1000་ཟིག་གི་ཡན་ཆད་གསོ་སྐྱོང་ཟིག་རེད་རེད་རེད། 2004་གི་ལོ་ནས་ལས་ངི་ཆོའི་བོད་ཡིག་ཆ་འཕྲིན་གི་ཕྱོགས་གི་ཞིབ་འཇུག་སློབ་མ་གི་བསྡུ་རྒྱུ་གི་ཆོག་མཆན་ཁོ་ལས་ཆོག་མཆན་ཐོབ་ལས་ད་ངི་ཆོའི་ཞིབ་འཇུག་སློབ་མ་བསྡུས་ཟིག་དེ་ལ་ལོ་20་ཟིག་སོང་ཟིག་རེད་རེད་རེད། ད་2013་གི་ལོ་འདི་ལས་ངི་ཆོ་བོད་ཡིག་གི་ཆ་འཕྲིན་ལག་རྩལ་འདི་དག་འདི་རྨང་གཞི་འདི་དང་རྩིས་འཁོར་གི་ཆེད་ལས་འདི་འབུམ་རམས་པ་གི་ཞིབ་འཇུག་སློབ་མ་འདི་དག་འདི་བསྡུ་རྒྱུ་གི་ཆོག་མཆན་ཐོབ་ཟིག་རེད་རེད་རེད། འབུམ་རམས་པ་གི་སློབ་མ་ལ་ངི་ཆོས་ད་རག་གི་ལོ་10་ཁ་ཟིག་ག་བྱེད་སང་ངེ་ཟིག་རེད་རེད་རེད། ད་འདི་དག་འདི་ངི་ཆོས་སློབ་མ་སྐྱོང་ཕྱོགས་གི་གན་གནས་ཚུལ་ཟིག་ཡིན། ད་ངི་ཆོའི་དངོས་བཤེར་ཁང་གི་ཞིབ་འཇུག་གི་ཁ་ཕྱོགས་ཟིག་བཤད་ན། ད་འདི་མོ་ཁ་ཕྱོགས་གསུམ་གི་བགར་ཡོད། གཙོ་བོ་ལ་ཀ་ནས་ཆི་ཟེར་གྱི་ན། གཅིག་གཞི་གྲངས་ཆེན་པོ་དབྱེ་ཞིབ་ཟེར་ལེ། འདི་མོ་གི་ཁ་ཕྱོགས་ཟིག་ཡིན། ད་འདི་ཆི་ཟེར་ན་གཙོ་བོ་གཞུང་ལུགས་ཀྱི་ཕྱོགས་རེད། རེད་རེད། ད་གཉིས་གི་ལ་ཀ་ནས་བོད་ཡིག་ཆ་འཕྲིན་ལག་རྩལ། འདི་རེད། འདི་དག་འདི་ད་ང་གི་གཞི་གྲངས་ཆེན་པོ་གི་དབྱེ་ཞིབ་གི་དེ་གི་རྨང་གཞི་གི་ལ་ཀ་ནས་ད་ཞིབ་འཇུག་གི་གོ་ནོ་གི་དེ་མོ་གི་ཁ་ཕྱོགས་ཟིག་ཡིན། གསུམ་པ་གི་ལ་ཀ་ནས་མི་རིགས་རིག་གནས་ཆ་འཕྲིན་ཅན་དུ་གཏོང་བ་ཞིབ་འཇུག་བྱེད་པ་ཟིག་ད་འདི་གི་ཁ་ཕྱོགས་ཟིག་ཡིན། འདི་དག་འདི་ཆི་ཟེར་ན་ཡང་ངི་ཆོའི་བོད་ཡིག་ཆ་འཕྲིན་དག་འདི་གོ་སོ་གི་ཡུལ་ཟིག་གི་གྱུར་ཡོད། ངི་ཆོའི་བོད་ཡིག་ཆ་འཕྲིན་གི་ལག་རྩལ་གི་མཇུག་འབྲས་ད་གི་མི་རིགས་རིག་གནས་གི་འདི་ཆ་འཕྲིན་ཅན་དུ་གཏོང་བ། འདིའི་ཁ་ཕྱོགས་འདི་ཁོ་ཡིན། ད་གཙོ་བོ་ཁ་ཕྱོགས་འདི་མོ་གསུམ་ཡོད། འདིའི་ནང་གི་གཙོ་བོ་གི་ནང་གི་གཙོ་བོ་ཆི་ཟེར་ན་བོད་ཡིག་ཆ་འཕྲིན་གི་ཕྱོགས་གི་འདི་གི་ཞིབ་འཇུག་གི་ལས་ཀ་འདི་ཡིན། ད་འདི་ལྟ་བུ་ཟིག་ཡིན་ན་ངས་ངི་ཆོས་བྱེད་གོ་ནོ་དངོས་བཤེར་ཁང་གི་གནས་ཚུལ་ཟིག་ངོ་སྤྲོད་ཡིན་ནོ་དེ་ཡིན། རེད་རེད། ད་གོང་ནས་དགེ་རྒན་ཚེ་བཟང་ཐར་གི་ད་ཞིབ་འཇུག་ཁང་ཟེར་ན་འདྲ་གི། ད་ཆ་ད་ཐེངས་གི་ཁྱེད་ཆོ་འདི་དངོས་བཤེར་ཁང་གི་དཔུང་སྡེ་འཛུགས་སྐྲུན་འདྲ་འདི་གི་སྤྱི་གི་ཐད་ནས་ངོ་སྤྲོད་ཅིག་གནང་བཏང་ད། ད་ལྟ་ཡིན་ན་ཁ་སང་དེ་རིང་མཚོན་ན་འདི་ཆ་འཕྲིན་གི་དུས་རབས་རེད་ན། བྱ་བ་གང་ཟིག་ཡིན་ན་ར་ད་ཆ་འཕྲིན་ལ་བརྟེན་ནས་ཆ་འཕྲིན་གི་ཁ་ལོ་བསྒྱུར་གོ་ནི་དེ་མོ་ཟིག་རེད། དེ་ཡིན་དང་ན་ད་བར་ནང་ཁ་ད་ཚང་མ་གི་གོ་གོ་ནི་བོད་ཡིག་ཆ་འཕྲིན་ཟེར་གོ་ནོ་འདི་ཡང་ད་སྤྱོད་སྒོ་ཆེ་ནི་དེ་མོ་ཟིག་རེད། རེད་དྲ་ཡང་འདི་ལ་ཅིག་གོ་བ་ལེན་སྟངས་གི་ཐད་ནས་ཡང་ཅིག་ཡང་དག་པ་ཟིག་ལེན་ཐུབ་གི་ཡོད་མེད་དེ་ཡང་བཤད་རྒྱུ་དཀའ་མོ་རེད་མོ། དེ་ཡིན་དང་ན་མཚམས་འདི་ནས་ད་བོད་ཡིག་ཆ་འཕྲིན་ཟེར་གོ་ནོ་འདི་གོ་བ་ཆི་ཟིག་ལེན་དགོ་གི། ད་འདིའི་ཞིབ་འཇུག་གི་ནང་དོན་ཅི་འདྲ་ཟིག་རེད། ཡང་ན་ད་ད་སྐབས་ཀྱི་བོད་ཡིག་ཆ་འཕྲིན་གྱི་གནས་སྟངས་འདི་ཆི་མོ་ཟིག་རེད། དགེ་རྒན་རིག་སྟོབས་ཀྱིས་དེའི་སྐོར་ནས་ཅིག་བཤད་ན། དེ་ན་ད་ལྟ་གོང་ནས་དགེ་རྒན་ཚེ་བཟང་ཐར་གིས་ད་གཞུང་ལས་ཁང་གི་བྱ་བ་གཙོ་བོ་དེ་བོད་ཡིག་ཆ་འཕྲིན་རེད་གསུངས་ནོ་དེ་རེད། སྤྱིར་བཏང་གི་བོད་ཡིག་གི་ཆ་འཕྲིན་ཟེར་བོ་དེ་ཁིར་གི་ཡར་ར་དེ་ཚོ་སོང་ན་ད་ དེང་སང་ད་ཆ་གི་གླེང་གོ་ནོ། མི་གང་གི་གླེང་གོ་ནོ། མིས་བཟོས་རིག་སྟོབས་ཟེར་གོ་ནོ་དེའི་ཁོངས་སུ་འདུ་ནི་དེ་མོ་ཟིག་རེད། རེད་རེད། དེ་ན་མིས་བཟོས་རིག་སྟོབས་ཟེར་བ་ཀྱོ་ད་ཆི་མོ་ཟིག་གོ་བ་བླངས་ན་འགྲིག་གི་ཟེར་གྱི་ན། མིས་བཟོས་རིག་སྟོབས་ཟེར་བ་ཀྱོ་ད་མི་གི་རྒྱུད་གི་བློ་དང་རིག་པ་དེའི་འཇོན་ནུས་ཐམས་ཅད་འཕྲུལ་འཁོར་ར་ལྷ་བུ་ཤེས་སུ་བཅུག་གི་ཡིན་ན། དེ་ནས་འཕྲུལ་འཁོར་གི་མི་ལ་ཅིག་ལད་མོ་ཡེད་ཐུབ་ནི། མི་གི་ཞབས་ཞུ་དང་ལད་མོ་ཡེད་ཐུབ་ནི། དེ་མོ་ཟིག་གི་ལག་རྩལ་གི་མྱིང་ང་མིས་བཟོས་རིག་སྟོབས་དེ་ཟེར་གོ་གི། རེད་རེད་རེད། དེ་ན་ད་མ་འོངས་པ་ན་ཆི་ན་ཁིར་གི་མི་དང་འཕྲུལ་ཆས་གཉིས་གི་བར་ར་ཅིག་ཁ་བརྡ་ཡེད་རྒྱུ་ཟེར་གྱི་འདྲ་འདྲ། འབྲེལ་འདྲིས་ཡེད་རྒྱུ་ཟེར་གྱི་དེའི་གོ་སྐབས་དེ་ཅིག་མང་ཡོད་ནི་དེ་མོ་ཟིག་རེད། དེ་ན་དེའི་འབྲེལ་འདྲིས་ཡེད་རྒྱུ་བརྒྱུད་ལམ་གཙོ་བོ་དེ་སྐད་དང་ཡི་གེ་ལ་བརྟེན་ནས་འགྲོ་དགོས་གི། དེ་ན་དེང་སང་ཁིར་གི་དེའི་ཕྱོགས་རང་བྱུང་སྐད་སྦྱོར་ལས་ཟེར་གྱི་དེ་མོའི་རིགས་ལམ་གསར་བ་ཟིག་ཡོད་ནི་རེད། དེ་གི་ནས་བོད་ཡིག་ཆ་འཕྲིན་ཟེར་རྒྱུ་དེ་ནང་གི་ཡན་ལག་ཟིག་རེད། རེད་རེད། དེ་ན་ད་ལྟ་ཁྱོད་ཟེར་གོ་ནོ་བོད་ཡིག་ཆ་འཕྲིན་ཟེར་རྒྱུ་ཆི་མོ་ཟིག་གོ་བ་ལེན་དགོས་གི་ཟེར་གྱི་ན། ད་སྤྱིར་བཏང་གི་ངེད་ཅག་གི་ངོས་ཐད་ནས་བཤད་ན། ད་བོད་ཀྱི་སྐད་བརྡ་རིག་པ་རེད། དེ་འཕྲོ་གྲངས་རིག་པ་རེད། རྩིས་འཁོར་རིག་པ་རེད། འདི་གསུམ་པོ་ཕྱོགས་གཅིག་ཏུ་བསྡུས་ནས་གྲུབ་པའི་རིག་ཚན་ཟིག་རེད། ད་ལྟ་སྐད་ཆ་སླ་མོ་ཡེས་བཤད་ན། བོད་ཀྱི་སྐད་དང་ཡི་གེ་གཉིས་ཀ་འཕྲུལ་འཁོར་ར་བསླབས་ནས་ཤེས་སུ་འཇུག་པའི་རིགས་ལམ་ཟིག་ག་ཟེར་གོ་གི། རེད་རེད་རེད། དེ་ནས་ད་ཁྱོད་ད་ལྟ་དྲི་རྒྱུ་དེ་རེད། སྤྱིར་བཏང་གི་ངེད་ཅག་གི་བོད་ཡིག་ཆ་འཕྲིན་ལག་རྩལ་ཟེར་རྒྱུ་བོ་འདི་ཆི་ཟིག་ག་ཞིབ་འཇུག་དགོས་ནི་རེད་ཟེར། དེ་ཡིན་ན་ཁིར་གི་དེ་ལན་ཟིག་བྱིན་རྒྱུ་ན། བོད་ཡིག་ཆ་འཕྲིན་ལག་རྩལ་འདི་ཞིབ་འཇུག་དགོས་ནོ་ཆི་ན་ཁིར་གི་དགོས་པ་གཙོ་བོ་གང་རེད་ཟེར་གྱི་ན། ད་འཕྲུལ་ཆས་བོད་ཀྱི་སྐད་དང་ཡི་གེ་འདི་སྔོན་ན་བསླབས་ནས། མ་འོངས་པ་ན་འཕྲུལ་ཆས་ཀྱིས་བོད་ཀྱི་སྐད་དང་ཡི་གེ་གི་ལས་གནས་སོ་སོ་ཁིར་གི་ཞབས་ཕྱི་སྒྲུབ། དེའི་ཆི་ན་ཁིར་གི་བྱ་བའི་ལས་ཆོད་ཇེ་མཐོ་བཏང་། དེ་ཁིར་གི་དགེ་མཚན་གཅིག་རེད། དགེ་མཚན་གཉིས་ཀྱི་ཐོག་གི་བཤད་ན། ད་དེང་སང་བོད་ཡིག་ཆ་འཕྲིན་ཅན་ཟེར་གོ་འདྲ་འདྲ། དྲ་རྒྱ་ཅན་ཟེར་གོ་འདྲ་འདྲ། གྲངས་ཀ་ཅན་ཟེར་གོ་རྒྱུ་དེ་རམ་འདེགས་ཀྱི་ནུས་པ་དེ་རེད། གསུམ་ནས་བཤད་ན། བོད་ཡིག་གི་ཚེ་ཐག་ཅིག་ཇེ་རིང་ང་དང་། དེ་ནས་བོད་ཡིག་ཉམས་པ་སླར་གསོ་དང་མ་ཉམས་པ་གོང་འཕེལ་གྱི་ཕྱོགས་ཅིག་ཕན་པ་ཐོགས་ནི་དེ་མོ་ཟིག་རེད། རེད། དེ་འཕྲོ་ནས་བོད་ཡིག་ཆ་འཕྲིན་ལག་རྩལ་གྱི་ནང་དོན་གཙོ་བོ་གང་གང་ཞིབ་འཇུག་ཡེད་དགོས་ནི་རེད་ཟེར་གྱི་ན། ད་དེ་རེད། ད་ལྟ་གོང་ནས་བཤད་ནོ་དེ་རེད། སྤྱིར་བཏང་བོད་ཡིག་ཆ་འཕྲིན་ལག་རྩལ་ཟེར་གོ་རྒྱུ་དེ། བོད་ཀྱི་སྐད་དང་ཡི་གེ་གཉིས་ཀ་འཕྲུལ་ཆས་བསླབས་ནས་ཤེས་སུ་འཇུག་རྒྱུ་དེ་ངེད་ཅག་གི་ལས་ཀ་གཙོ་བོ་ཡིན་དགོས་ནི་རེད། རེད་རེད་རེད། དེ་ན་ངེད་ཅག་གི་མྱི་ཟིག་གི་སྐད་ཡིག་གསར་བ་ཞིག་སློབ་གོ་ནི་ཐད་སོ། དེ་ཁིར་གི་ནུས་པ་བཞི་སྐྱེད་སྲིང་ཡེད་དགོས་གི། འབྲི་ཀློག་འཆད་ཉན་གི་ནུས་པ་བཞི་སྐྱེད་སྲིང་དགོས་གི། དེ་ན་ད་འཕྲུལ་འཁོར་ར་བོད་ཡིག་ཁིར་གི་བསླབས་ནས་ཤེས་སུ་འཇུག་དགོས་ན་རིམ་པ་བསྟུན་འགྱོ་དགོས་ནི་དེ་མོ་ཟིག་རེད། དེ་ན་ད་ཁིར་གི་ཀློག་གི་ནུས་པ་ཡིན་རྒྱུ་ན། སྔོན་ན་ཀློག་གི་ནུས་པ་ཡིན་རྒྱུ་ན་ད་གཙོ་བོ་འཕྲུལ་འཁོར་གི་བོད་ཡིག་གི་ཆི་ཟེར་གོ་ནི་རེད། བརྡ་རྟགས་འདི་ཐམས་ཅད་ཀྱི་རྒྱབ་ལོགས་ཀྱི་ནང་དོན་དེ་དབྱེ་ཞིབ་ཡེད་རྒྱུ་དེ་རེད། དེས་ན་ངེད་ཅག་གི་ད་རིག་ཚན་གི་ཕྱོགས་ནས་རང་བྱུང་སྐད་བརྡ་གཙོར་ལས་ཟེར་གྱི་དེ་མོ་གི་རིགས་ལམ་ཟིག་ཡོད་ནི་རེད། གཙོ་བོ་དེ་ཞིབ་འཇུག་ཡེད་ནི། དེ་ནས་ཀློག་གི་ནུས་པ་དེ་སྐྱེད་སྲིང་ཡེད་རྒྱུ་དེ་རེད། རེད་རེད་རེད། དེ་ནས་འབྲི་བའི་ནུས་པ་དེ་སྐྱེད་སྲིང་ཡེད་དགོས་གི། ད་འབྲི་བའི་ནུས་པ་དེ་སྐྱེད་སྲིང་ཡེད་ན་ངེད་ཅག་གི་རང་བྱུང་སྐད་བརྡ་སྐྱེད་སྒྲུབ་ཟེར་གྱི་དེ་མོ་གི་རིགས་ལམ་ཟིག་ཡོད་ནི་རེད། དེ་ཞིབ་འཇུག་ཡེད་ནི། དེ་གི་བོད་ཡིག་དེ་ཆི་ན་ཁིར་གི་རྩོམ་འབྲི་གི་ནུས་པ་སྐྱེད་སྲིང་ཡེད་རྒྱུ། དཔེར་བཞག་ན་སྙན་ངག་འབྲི་རྒྱུ། གླུ་དབྱངས་འབྲི་རྒྱུ་ལ་སོགས་པ། ཡིག་སྒྱུར་གི་ནུས་པ་དེ་ལ་སོགས་པ་ཁིར་གི་སྐྱེད་སྲིང་ཡེད་རྒྱུ། དེའི་ནུས་པ་དེ་ཞིབ་འཇུག་ཡེད་རྒྱུ་དེ་རེད། དེ་རེད་དེ་རེད་དེ་རེད། དེ་ནས་ད་དཔེར་བཞག་ན་ཉན་པའི་ནུས་པ་དེ་སྐྱེད་སྲིང་ཡེད་དགོས་གི། ཉན་པའི་ནུས་པ་དེ་སྐྱེད་སྲིང་ཡེད་ན། ད་ངེད་ཅག་གི་སྒྲ་གདངས་ངོས་འཛིན་ཟེར་གྱི་དེ་མོ་རིགས་ལམ་ཟིག་ཡོད་གི། དེ་གི་དེ་ཞིབ་འཇུག་ཡེད་ནི། དེ་གི་འཕྲུལ་འཁོར་གི་བོད་ཀྱི་སྐད་གི་གདངས་དེ་ངོས་འཛིན་ཡེད་ད་ཁྱོང་དེ་ཆི་ཟིག་བཤད་གོ་གི། དེ་ཉན་གྱི་ནུས་པ་དེ་ངོ་དེ་སྐྱེད་སྲིང་དགོས་ནི་དེ་མོ་ཟིག་རེད། རེད་རེད་རེད། དེ་ནས་བཤད་ཀྱི་ནུས་པ་དེ་སྐྱེད་སྲིང་དགོས་གི། བཤད་ཀྱི་ནུས་པ་ཡིན་ན་ངེད་ཅག་གི་སྒྲ་གདངས་འདུས་གྲུབ་ཟེར་གྱི་དེ་མོ་ཟིག་ཡོད་ནི་རེད། ད་སྒྲ་གདངས་འདུས་གྲུབ་པོ་སྤྱིར་བཏང་གི་ཡི་གེ་དེ་སྒྲ་གི་རྣམ་པ་གི་འགྱུར་འགྱོ་ནི་དེ་མོ་ཟིག་རེད། དེ་ནུས་པ་དེ་ཁིར་ག་ཤེས་སོང་ནི་ཐ་སོ་ད་བཤད་ཀྱི་ནུས་པ་དེ་ཐོན་དུ་འདོད་ནི་ཟིག་ཡོད་ནི་ར་དེ་མོ་ཟིག་རེད། ད་མདོར་བསྡུས་བཤད་ན་ད་ཆི་ན་ཁིར་ག་མི་ཟིག་གི་སྐད་ཡིག་གསར་བ་ཟིག་སློབ་གོ་ནོ་གོ་རིམ་ལྟར་དུ་དང་ཐོག་ཁིར་ག་ཡི་གེ། དེ་ནས་མིང་། དེ་ནས་ཚིག། དེ་ནས་དུམ་ཚན་ལ་སོགས་པ་སློབ། དེའི་རྨང་གཞིའི་ཐོག་ད་བེད་སྤྱོད་ཀྱི་དཔེར་བཞག་ན་ཁྱོད་རྩོམ་འབྲི་དགོས་ན་རྩོམ་གྱི་ནུས་པ་སྐྱེད་སྲིང་། ཡིག་སྒྱུར་ཡིན་ན་ཡིག་སྒྱུར་གྱི་ནུས་པ་སྐྱེད་སྲིང་། ད་རེད་ད་རེད། ད་ཁིར་གི་དེ་མོ་ཡིན་ན་ཁིར་གི་ཞིབ་འཇུག་གི་ནང་དོན་ཕལ་ཆེར་གཙོ་བོ་དེ་མོ་འདྲ་འདྲ་ཟིག་འགྱོ་གི། རེད་རེད་རེད། དེ་འཕྲོ་ནས་ད་ད་ལྟ་ཁྱོད་གོང་ནས་གླེང་གོ་ནོ་བོད་ཡིག་ཆ་འཕྲིན་ལག་རྩལ་གི་དེང་གི་གནས་བབ་ཆི་མོ་ཟིག་རེད་ཟེར་གོ་གི། ད་དེ་རེད། དེ་ཡིན་རྒྱུ་ན་ད་སྔོན་ཆད་དེ་ཡིན་རྒྱུ་ན་ད་གི་ཆ་གི་ཚང་མས་ཤེས་ནི་རེད། ཅིག་བོད་ཀྱི་སྐད་ཡིག་གི་ ཕབ་གཞུང་མི་གཅིག་པ་ཡིག་གཟུགས་མི་གཅིག་པ་གི་གནད་དོན་མང་མང་བྱུང་ནི་རེད། རེད་རེད་རེད། དེ་ག་དེའི་རྗེས་གི་ཆི་ན་ཁིར་གི་བོད་ཡིག་གི་ཆ་འཕྲིན་དང་འབྲེལ་བ་ཡོད་ནོ་བྱ་བ་མང་ཤོས་ཟིག་ད་རྒྱལ་ནང་གི་ཚད་གཞི་དང་རྒྱལ་སྤྱི་གི་ཚད་གཞི་མང་གཏན་འཁེལ་ཡིན་ན། ད་དེའི་གནད་དོན་ཐམས་ཅད་ཆི་ན་ཁིར་གི་སེལ་བཞིན་པ་དང་དེ་མོ་ཟིག་རེད། རེད་རེད་རེད། དེ་ག་ཕྱོགས་གཉིས་ནས་བྱ་ཚིག་གི་ད་སྔོན་ཆད་ཡིན་ན། ད་བོད་ཡིག་ཆ་འཕྲིན་གི་ལས་ཀ་འདི་ལས་སྒོ་ནས་ད་སོ་རང་རེའི་ནང་ང་ཆི་ན་ཁིར་གི་ལག་རྩལ་གི་སྐོར་ར་དེ་མོ་ཟིག་ཅིག་མི་འགྱོ་ནི། ད་ཅིག་མང་ཤོས་རྒྱུ་ཆ་གི་སྐོར་ར་ཅིག་ལས་སྒོ་ནས་དེ་མོ་ཟིག་རེད། ད་དེང་སང་ཡིན་ན་འདིའི་སྐོར་གི་མི་སྣ་མང་བོ་སྐྱེད་སྲིང་ཡིས། ད་ལྟ་དགེ་རྒན་ཚེ་བཟང་ཐར་གི་བཤད་གོ་ནོ། ད་དངོས་གཞིའི་སློབ་མ་ན་ཆོག་གི་ཞིབ་འཇུག་སློབ་མ་ན་ཆོག་གི་འབུམ་རམས་པ་གི་ཁིར་གི་མི་སྣ་མང་བོ་སྐྱེད་སྲིང་ཡིན་ནི། དེང་སང་ཆི་ན་ཁིར་གི་རང་རྐྱ་འཁེལ་བའི་སྒོ་ནས། རེད་རེད། མཉེན་ཆས་ཁིར་གི་སྣ་ཚོགས་ལས་ཐུབ་གོ་ནི་དེ་མོ་མང་ཇེ་མང་རེད། རེད་རེད་རེད། དེ་ག་ན་ད་སྔོན་གི་ད་ལོ་མང་སོང་ཟིག་ལོ་མང་སོང་ན་ད་སྔོན་ཆད་གི་ལོ་20་གཡས་གཡོན་ཚོ་ད་མང་ཤོས་དེ་བོད་ཡིག་ཆ་འཕྲིན་གི་ད་རྨང་གཞི་གི་རིག་གཞུང་གི་སྐོར་ར་ཅིག་ཞིབ་འཇུག་གི་གོ་ནོ་དེ་ཅིག་གཙོ་བོ་འདྲ་འདྲ་ཡིན་འགྱོ་གོ་གི། ད་དེང་སང་ཡིན་ན་སྤྱི་ཚོགས་གི་དགོས་མཁོ་དང་ཁ་གཏད་དུ་ཅིག་རེ་ཞུ་མཉེན་ཆས་མང་ང་ལས་གོ་ནི། དེ་མོ་གི་གནས་ཚུལ་དེ་རེད། རེད་རེད་རེད། དེ་ན་ཕྱོགས་གཞན་ཅིག་ནས་བཤད་ཀྱི་ན་ད་སྔོན་ཆད་ཡིན་གྱི་ན་ད་བོད་ཡིག་ཆ་འཕྲིན་གི་འདིའི་སྐོར་གི་ཆེད་ལས་གི་མི་སྣ་ཐར་ཐོར་བྲིས་མི་ཡོད་ནི་མ་རེད། ད་དེང་སང་ཡིན་ན་ད་སློབ་གྲྭ་སོ་སོ་གི་ནང་འདིའི་སྐོར་གི་ཆེད་ལས་གི་བཙུགས། དེ་གི་ནས་འདིའི་སྐོར་གི་མི་སྣ་སྐྱེད་སྲིང་ཡིན། འདིའི་སྐོར་གི་ཞིབ་འཇུག་ཁང་མང་ང་ཆི་ན་ཁིར་གི་བཙུགས། དེ་མོ་ཡིན་ན་ཁིར་གི་ད་འཕེལ་རྒྱས་འགྱོ་གོ་གི་ཟིག་ཡོད་དེ་མོ་ཟིག་རེད། རེད་རེད་རེད། རེད་རེད་རེད། ད་གོང་ནས་དགེ་རྒན་རྣམ་པ་གཉིས་ཁ་བརྡ་ནས་ད་ཁྱོད་ཚོ་གི་དངོས་བཤེར་ཁང་ཞིབ་འཇུག་ཁང་འདི་གི་ལོ་རྒྱུས་དང་དེ་ནས་བོད་ཡིག་ཆ་འཕྲིན་ཟེར་གོ་ནོ་འདི་ཆི་མོ་ཟིག་ཡིན་ན་ད་ཚང་མ་གི་ར་གོ་བ་རགས་ཙམ་ལེན་ཐུབ་རྒྱུ་རེད་མོ། རེད། ཚང་མ་གོ་ཡོད་ནི་རེད། དེ་འདང་ན་ད་དེ་རིང་གི་ཁྱོད་སྐབས་ཐོག་གི་བརྗོད་གཞི་ཡིན་ན་ད་ཁ་སང་ཁེ་ཉིན་ཚོ་མེད་ད་པཎྜི་ཏ་གི་མཉེན་ཆས་རིགས་དྲུག་འགྲེམས་སྤེལ་ཡིན་ནོ་དེ་བརྗོད་གཞི་གཙོ་བོ་རེད་ན། རེད། དེ་ན་རེད། དངོས་གཞི་འདེམས་པ་འདི་ག་དང་ད་ཐེངས་གི་མཉེན་ཆས་དྲུག་པོ་དེ་ཅིག་བྱེད་ནུས་ག་འདྲ་ཟིག་ཡིན་ན་དེའི་སྐོར་ནས་དགེ་རྒན་དཔལ་འབྱོར་གྱིས་བཤད་ན། ད་དེ་འདང་ན་ད་ཐེངས་གི་ད་ཆེ་2024་གི་ལོ་གི་ཟླ་བ་5་བ་གི་ཚེས་25་གི་ཉིན་ད་ངི་ཆེ་དངོས་བཤེར་ཁང་གི་ཡིན་ན་ད་པཎྜི་ཏ་གི་ད་མཉེན་ཆས་དྲུག་འདི་མོ་ཟིག་ད་འགྲེམས་སྤེལ་ཡིན་ནི་རེད། རེད་རེད་རེད། དེ་འདང་ན་ད་ལྟ་ངི་ཆེ་འདི་འགྲེམས་སྤེལ་བྱེད་གི་དམིགས་ཡུལ་གྱི་ན་འོ་ད་སྤྱི་ཚོགས་གི་དགོས་མཁོ་དེ། དེ་བསྟུན་ནས་དེ་ནས་ད་མི་དམངས་མང་ཚོགས་ཀྱི་སློབ་སྦྱོང་དང་། དེ་ནས་ལས་ཀ་འཚོ་བ། འདི་ཡོང་བ་ད་བྱུང་ན་ད་ནི་ལག་འཁྱེར་ཁ་པར་དང་རྩིས་འཁོར་གྱི་ལམ་ནས་ད་སྟབས་བདེ་བཟོ་བའི་ཆེད་དུ། ད་ངི་ཆེ་ད་འདི་པཎྜི་ཏ་ལོ་ཙཱ། དེ་ནས་པཎྜི་ཏ་ཚིག་མཛོད། རེད་རེད་རེད། པཎྜི་ཏ་དེ་ཡིག་གཟུགས་ངོས་འཛིན། པཎྜི་ཏ་གི་ད་འདི་ཡིག་ཚང་། དེ་གི་ད་བཟུང་པཎྜི་ཏ་གི་བཟུང་དང་རེ་ཞུ་ལོ་ཙཱ། པཎྜི་ཏ་གི་འདི་བོད་ལུགས་གི་གསོ་རིག་ད་འདི་མོ་མཉེན་ཆས་དྲུག་ད་འདི་མྱིང་བཏགས་ཡས། རེད་རེད། ད་འགྲེམས་སྤེལ་ནོ་དེ་མོ་ཟིག་རེད། དེ་འདང་ན་ད་དུང་འདི་པཎྜི་ཏ་ལོ་ཙཱ་ཡིན་གྱི་ན། ད་ངི་ཆེ་ཆེད་ལས་གི་ཕྱོགས་ནས་ད་འདི་འཕྲུལ་ཆས་ཡིག་སྒྱུར་ཟིག་གོ་ནི་རེད། འཕྲུལ་ཆས་ཡིག་སྒྱུར་ཟིག་གོ་ནི་རེད། རེད་རེད་རེད། ད་འདི་ཡིན་གྱི་ན་ངི་ཆེ་ད་ད་ཅི་རྒན་རྣམ་པ་བཤད་གོ་ནོ། ངི་ཆེ་ད་འདི་ལོ་རབས་80་བ་ནང་ད་ཅི་དགེ་རྒན་ཆེན་མོ་རིགས་གི་དགེ་རྒན་དམ་པ་རིགས་གི་ད་འདི་ཆི་ཟིག་གོ་ནི་རྒྱལ་ཁབ་རིམ་པ་གི་ལས་གཞི་ལ་བརྟེན་ནས་ད་ཞིབ་འཇུག་བྱེད་འགོ་བཟུང་དེ་མོ་ཟིག་རེད། རེད་རེད་རེད། དེ་འདང་ན་ད་འདི་ངི་ཆེ་ད་ལོ་འདི་གི་རིང་སོང་ད་ད་པཎྜི་ཏ་ལོ་ཙཱ་གི་ཕྱོགས་ནས་ད་འདི་རྒྱ་ཡིག་དང་ད་བོད་ཡིག་གི་ད་ཡིག་སྒྱུར་རེད་མོ། རེད་རེད་རེད། དེ་འདང་ན་འདི་གི་ཡིག་སྒྱུར་གི་ཕྱོགས་ནས་ད་ངི་ཆེ་ད་ཕྱོགས་བསྡུས་ཡིན་ནོ་ན་ད་རྒྱ་ཡིག་གི་ད་འདི་སོང་ན་ར་ཚིག་ཀ་ལ་བོད་ཡིག་གི་ཚིག་ཀ་གི་ད་ནང་དོན་གི་ཆ་ནས་ད་གཅིག་མཐུན་ཡིན་ནོ་གི་འདི་མོ་གི་ཚིག་ཀ་གི་ད་ཁ་གཏད་བཞག་ནོ་གི་ཚིག་ཀ་གི་ཆ་དེ་ད་ཕལ་ཆེར་ད་འདི་ས་ཡ་ད་8་ནས་ད་བྱེ་བ་1་གི་དེ་མོ་ཟིག་གི་ད་གྲངས་ཀ་ཟིག་ཅིག་ད་བསྡུ་གསོག་བྱས། ད་འདི་སྒྲིག་སྦྱོར་བྱས། རེད། ད་འདི་པཎྜི་ཏ་གི་འདི་གི་ལོ་ཙཱ་གི་ནང་བེད་སྤྱོད་བྱུང་དེ་མོ་ཟིག་རེད། རེད་རེད་རེད། དེ་འདང་ན་ད་ངི་ཆེ་འདི་པཎྜི་ཏ་གི་འདི་ལོ་ཙཱ་འདི་ད་འདི་གི་ཞིབ་འཇུག་གི་ཁྲོད་ནས་ད་ངི་ཆེ་དངོས་བཤེར་ཁང་གི་ད་ཞིབ་འཇུག་རྣམ་པ་གི་ཞིབ་འཇུག་གི་དགེ་རྒན་དག་གི་ད་རེད་ད་རེད། ད་རང་རྐྱ་ཐུབ་པའི་སྒོ་ནས་ད་ད་སྐབས་གི་སོང་ད་གི་དེང་རབས་གི་སོང་ད་དེ་དབང་རྩའི་དྲ་རྒྱ་གི་ཐབས་ལམ་འདི་བེད་སྤྱད་ལས་ད་སོང་ད་ཞིབ་འཇུག་བྱས་ཡོད་ནོ། དེ་ད་དེ་ནང་ནས་དཔེ་ལེན་རྒྱུ་ན་ད་ངི་ཆེ་སོང་ད་ཡིག་ཆ་གི་སོང་ད་ཚིག་གི་མཚམས་གཅོད་པ། རེད་རེད་རེད། ད་ཚིག་གི་རྨང་གཞི་ལ་ཀ་ནས་ཡིག་སྒྱུར་གོ་ནོ་མོ། རེད་རེད་རེད། དེ་ལྟ་ན་ཚིག་གི་མཚམས་དཀྱིལ་འཁོར་ག་རང་གི་གཅོད་པ་གི་ལག་རྩལ། དེ་མི་ཚད་ཚིག་གི་ནང་གི་སོང་ད་མིང་ཚིག་བསྒྱུར་བའི་ལག་རྩལ། དེ་ནས་འཇི་ན་སོང་ད་ཞིག་མིང་ཚིག་ཚིག་གི་ནང་གི་མིང་ཚིག་བར་གི་སོང་ད་ཆི་ཟིག་གོ་ནོ་ར་ད་འདི་དོན་གི་སོང་ད་འབྲེལ་བ་སོང་ད་ཞིག་དབང་རྒྱུའི་དྲ་རྩིས་དབང་རྒྱུའི་ད་གི་དབང་རྩའི་དྲ་རྒྱ་གི་ཐབས་ལམ་བྱས་ལས། རེད་རེད་རེད། ད་རྩིས་རྒྱུ་ལས་ད་ཡིག་སྒྱུར་བྱེད་གོ་ནོ་དེ་མོ་གི་ལག་རྩལ་ཡོད་ཚད་པོ་ད་ ངེད་ཆོ་ད་དངོས་བཤེར་ཁང་གི་འོ་ད་རང་རྐྱ་ཐུབ་པའི་སྒོ་ནས་ད་གཞུང་ལག་བསྟར་ཡོང་དང་དེ་མོ་ཟིག་རེད། རེད་རེད་རེད། དེ་འདི་ན་ངེད་ཆོ་འདི་པཎྜི་ཏ་ལོ་ཙཱ་གི་ཡིག་སྒྱུར་གི་ད་ཡིག་སྒྱུར་ཡིན་ནོ་གི་མཇུག་འབྲས་གི་སོང་ད་གི་འགྲིག་ཚད་ཟིག་ནི་ར་ཡང་དག་པའི་ཚད་ཟིག་ནི་ར། ད་འདི་བརྒྱ་ཆ་གི་91་ཡན་ན་སོང་ད་ནོ་དེ་མོ་གི་ད་གནས་བབ་ཟིག་རེད། རེད་རེད་རེད། དེ་མི་ཚད་ཡིན་གྱི་ན་ད་ང་ཡིན་གྱི་ན་ངེད་ཆོ་འདི་ད་འདི་ཆེ་གསར་འགྱུར་གི་ཡིག་སྒྱུར། རྒྱ་ཡིག་ནས་བོད་ཡིག་ན་ཆོག་གི། བོད་ཡིག་ནས་རྒྱ་ཡིག་ན་ཆོག་གི། དེ་ནས་ཡིན་གྱི་ན་ད་གི་འདི་ཆེ་ཁྲིམས་ལུགས་གི་ཡིག་སྒྱུར། དེ་ནས་གཞུང་ཡིག་གི་ཡིག་སྒྱུར། རེད་རེད་རེད། འདི་གི་ཕྱོགས་ནས་ད་ཆེ་ཡིག་སྒྱུར་ནོ་གི་མཇུག་འབྲས་ཡིན་གྱི་ན་ད་ཐད་ཀར་བེད་སྤྱོད་བཏང་ན་ཆོག་ནོ་གི་དེ་མོ་གི་ད་ཚད་ལ་སླེབས་བཏང་ནི་རེད། རེད་རེད་རེད་རེད། ད་དེ་མོ་ཟིག་དེ་འདང་ན་ངེད་ཆོ་འདི་པཎྜི་ཏ་གི་ལོ་ཙཱ་འདི་ད་ན་ནིང་གཞེས་ནིང་ད་ལོ་ཕལ་ཆེར་ལོ་གཅིག་ན་གཉིས་སྔོན་ན་ངེད་ཆོ་མངོན་འགྱུར་བྱུང་ནོ་གི་ཟ་གི། འོ་ད་འབྲེལ་ཡོད་གི་ལས་ཁུངས་ནང་ནས་འོ་ད་ཁ་ཚོད་ལྟ་བྱས། ཚོད་ལྟ་བྱས་ནས་ད་ཞིག་གི་ཁི་ཆོ་བེད་སྤྱོད་བཏང་ཡིན། དེ་གི་ད་ཞིག་གི་གདེང་འཇོག་ཚད་མཐོ་ནོ་ཟ་གི། ད་ད་ཐེངས་འདི་འགྲེམས་སྤེལ་གི་འདི་གོ་སྒྲིག་ཡིན་ནོ། རེད་རེད། ད་ངེད་ཆོ་པཎྜི་ཏ་མཉེན་ཆས་ནང་ནས་ད་དུང་བ་ཞིག་ག་འཛུགས་ནོ། པཎྜི་ཏ་འདི་དག་གོ་འདི་ད་མཉེན་ཆས་འདི་དག་གོ་འདི། རེད་རེད་རེད། ད་འདི་མོ་ཟིག་རེད། དེ་ནས་ཡིན་གྱི་ན་ད་འདི་མཉེན་ཆས་གཉིས་པ་མོ། མཉེན་ཆས་གཉིས་པ་མོ་ཁ་ཡིན་གྱི་ན་ད་ངེད་ཆོ་པཎྜི་ཏ་ཚིག་མཛོད་ཟིག་མྱིང་བཏགས་གོ་འདི་རེད། རེད་རེད་རེད། ད་ཚིག་མཛོད་འདི་མཚོན་གྱི་ན་ཆེ་ད་འདི་རྒྱ་བོད་ཤན་སྦྱར་ཚིག་མཛོད་ཆེན་མོ། ད་དེ་ནས་སྤྱིར་བཏང་གི་ཆེ་མིང་ཚིག་གི་སྐོར་ལ། དེ་ནས་ཡིན་གྱི་ན་ད་གི་འདི་ཆེད་ལས་ཀྱི་ཕྱོགས་ཀྱི་ཉ་ད་ཆེ་དངོས་ལུགས། རྫས་འགྱུར། རྩིས་རིག་རྩིས་འཁོར། སྐྱེ་ཁམས། འདི་ཕྱོགས་ཀྱི་མིང་མཛོད། རེད་ཐ་སྙད། རེད་རེད། དེ་མི་ཚད་ཡིན་གྱི་ན་ཆེ་ད་གི་ད་མྱི་གི་མྱིང་། ད་རུང་ཡིན་ན་ཆེ་ད་ཆེ་ས་ཆ་གི་མྱིང་། རེད་རེད་རེད། འདི་ཡོད་ཚད་པོ་ད་སོང་དང་ད་ཚིག་མཛོད་གི་ནང་བཞག་གི། ད་རྒྱ་ཡིག་ནས་བོད་ཡིག་འཚོལ་བཤེར། བོད་ཡིག་ནས་རྒྱ་ཡིག་འཚོལ་བཤེར་རྒྱུ། རེད་རེད་རེད། དེ་གི་ནུས་པ་འདི་ནས། དེ་གི་མི་ཚད་ཡིན་གྱི་ན། ད་འདི་ཚིག་མཛོད་འདི་མཚོན་གྱི་ན་ནང་ནས་སོང་ད་དེ་མིང་ཚིག་གི་འགྲེལ་བཤད། དེ་མི་ཚད་དྲ་སྟེང་ནས་ད་ཞིག་གི་ད་ཁྱེད་རྒྱ་ཆེ་ནོ་གི་ཁུ་གི་དཔེར་བརྗོད་ཡང་གང་མང་ཟིག་ནང་བཞག་གི། ད་ཅི་སྤྱོད་མཁན་རྣམ་པ་སློབ་སྦྱོང་བྱེད་མཁན་དག་གིས་སོང་དང་ཞིག་གི་ཁུ་གི་ནང་ནས་འཚོལ་བཤེར་གྱིས་སློབ་སྦྱོང་ན་ཆོག་ནོ་གི་དེ་མོ་ཚིག་མཛོད་ཆེན་མོ་ཟིག་རེད། རེད་རེད་རེད། དེ་ནས་ད་འདི་པཎྜི་ཏ་གི་འདི་ཡིག་གཟུགས་ངོས་འཛིན་རེད། ཡིག་གཟུགས་ངོས་འཛིན་མཉེན་ཆས་འདི་མཚོན་གྱི་ན། ད་ཆེ་ད་ཆི་ཟེར་དགོས་ན་ད་འདི་ཆེ་དཔེ་ཆ་ཡིན་ན་ཆོག་གི། ད་ཤིང་དཔར་ཡིན་ན་ཆོག་གི། འདི་འདྲ་བླངས་ནོ་གི་རྫ་གི་ཆེ་ད་ཡིག་གཟུགས་ད་དབུ་ཅན་ན་དབུ་མེད་སྐོར་ཡང་ཁ་ཁར་བཟོ་ནི། རེད་རེད་རེད། དེ་གི་ཡིག་གཟུགས་དེ་སོང་དང་ད་ཆེ་ཐད་ཀར་ངོས་འཛིན་བྱས་ལས་ཆེ་རྩིས་འཁོར་ནང་གློག་རྡུལ་གི་རྣམ་པ་ཡིག་གཟུགས་གི་རྣམ་པ་གཏོང་ཐུབ་ནོ་དེ་མོ་ཟིག་རེད། རེད། འདི་ཡང་སྤྱི་ཚོགས་ཐོག་ནས་ཅིག་ད་ཅིག་ཡང་གདེང་འཇོག་ཐོབ་གོ་ནས། ཅིག་ལས་ཁུངས་མང་གི་བེད་སྤྱོད་བྱེད་གོ་ནོ་གི་དེ་མོ་གི་ད་མཉེན་ཆས་ཟིག་རེད། རེད་རེད་རེད། ད་དེ་གི་རྨང་གཞི་གི་སྟེང་ནས་ངེད་ཆོས་ཡང་ད་གི་འདི་ངོས་འཛིན་ཡིན་ནོ་གི་ཡིག་གཟུགས་ངོས་འཛིན་ན་ཅིག་འདྲ་དཔར་སྟེང་ནས་བོད་ཡིག་ཡོད་ནོ་གི་ད་ཡིག་གཟུགས་ངོས་འཛིན་གི་རྨང་གཞི་ལ་ཀ་ནས་དེ་ལ་ལོ་ཙཱ་ཟིག་བཞག་ནི་རེད། དེ་གི་ད་སོང་པཎྜི་ཏ་རེ་ཞིག་ལོ་ཙཱ་ཟེར་དེ་མོ་མྱིང་བཏགས་ཡིན། རེད་རེད་རེད། ད་ལོ་ཙཱ་འདི་ཡིན་གྱི་ན་ད་འདྲ་དཔར་སྟེང་གི་སོང་སྟངས་ཞིག་བོད་ཡིག་བྱས་ན་བོད་ཡིག་དེ་འདྲ་ནང་གི་བོད་ཡིག་ངོས་འཛིན་ནོ་རྨང་གཞི་སྟེང་ནས་ཐད་ཀར་དུ་རྒྱ་ཡིག་ལ་བསྒྱུར་བ། དེ་ནས་ཡང་མུ་མཐུད་དུ་ངེད་ཆོས་ད་རྒྱ་ཡིག་གི་འདྲ་དཔར་སྟེང་ནས་རྒྱ་ཡིག་བཏང་ན། རྒྱ་ཡིག་དེ་སོང་སྟངས་ཡང་དུ་བོད་ཡིག་ཐད་ཀར་དུ་རྒྱ་ཡིག་ངོས་འཛིན་ནོ་རྨང་གཞི་བོད་ཡིག་ཡིན་པ་རྒྱ་ཡིག་ཡིན་པ་ཤེས་ནོ་རྨང་གཞི་སྟེང་ནས་ད་ཁ་ངོས་འཛིན་བྱས། དེ་ནས་བོད་ཡིག་ཏུ་རྫོགས་པ། རེད་རེད་རེད། མ་འོངས་པ་ཡིན་གྱི་ན་དེ་ད་ཅི་ལྗོངས་རྒྱུ་བ་ཡིན་ན་ཆོག་གི། མང་ཚོགས་ཡིན་ན་རྒྱ་ཡིག་ཡིན་ན་ཆོག་གི། བོད་ཡིག་གི་ད་ཐད་ཀར་ཁ་པར་གི་འདྲ་བླངས་བཏང་ན་འདྲ་དཔར་ནང་གི་བོད་ཡིག་རྒྱ་ཡིག་སོང་སྟངས་ད་རང་གི་དེ་སྤྱོད་གོ་ནོ་གི་སྐད་རིགས་དུ་བསྒྱུར་ཐུབ་པ། རེད་རེད་རེད། ད་དེ་མོ་གི་ནུས་པ་ལྡན་ནོ་གི་དེ་གི་མཉེན་ཆས་ཟིག་རེད། རེད་རེད་རེད། དེ་ནས་འདི་ན་ད་འདི་པཎྜི་ཏ་གི་ཡིག་ཚང་ལ་དེ་གི་པཎྜི་ཏ་གི་གསོ་རིག་གི་ཕྱོགས་ནས་དགེ་འདུན་ལགས་ཀྱིས་ཡང་རགས་ཙམ་མཚམས་སྦྱོར་གྱིས། རེད་རེད་རེད། ཡ། དེ་ནས་པཎྜི་ཏ་གི་ཡིག་ཚང་འཚོལ་བཤེར་མཚོན་རྒྱུ་ན་ད་འདི་གྲ་སྒྲིག་ཙིག་གེ་འགོར་སོང་ཟིག་རེད་རེད་རེད། ཙིག་གེ་འགོར། ད་2013་ལོ་ནས་སློབ་གསོ་པུའུ་གི་ལས་གཞི་ཟིག་ག་བརྟེན་ནས་ལས་གཞི་ཆེན་པོ་ཟིག་ག་བརྟེན་ནས་ད་དེ་ནས་རྨང་གཞི་བཏིང་། རེད་རེད་རེད། ད་དེ་ནས་བར་ནས་ཡང་ཚོད་ལྟ་མང་ཡིན། ད་ཐེངས་ད་ཙིག་གེ་ཅིག་ལེགས་གྲུབ་ཙིག་གེ་ཟིག་བྱུང་ཡོད་གི། རེད་རེད། དེ་མོ་འདོད་ལས་ད་ད་ཐེངས་འདིའི་ནང་བཞག་ཡང་འགྲེམས་སྤེལ་བཏང་ནི་རེད། རེད་རེད་རེད། ཡིག་ཚང་འཚོལ་བཤེར་འདི་ལྟ་བུ་མཚོན་རྒྱུ་ན་ད་ང་ཙིག་གེ་ཅིག་ཆེས་དཔེ་ཆ་བཙལ་རྒྱུ་བྱུང་ནས་གཅིག་ནས་དཔེ་ཆ་ཉོ་རྒྱུ་དཀའ་གི། དཔེ་རིན་དཀའ་གི། གཉིས་ནས་དེ་དཔེ་ཆ་བཙལ་རྒྱུ་དཀའ་གི། བདེན་གི་བདེན་གི། དེ་གི་བཏང་ན་ངི་ཆེ་སྤྱི་ཚོགས་ཀྱི་དགོས་མཁོ་འདི་མོ་ཡོད་གི་ཟེར། རེད་རེད། འདི་ལ་བརྟེན་ནས་བསྡད་དང་ད་ངི་ཆེ་སྒོ་དང་མོ་དང་མོ་ཟིག་རེད། འདི་ནང་ནས་ཁྱོད་ཁོ་ནོ་གི་དེ་བཀའ་བསྟན་འདྲ་གསུང་འབུམ་གི་སྐོར། དེ་ནས་གཞན་ཡང་དེའི་ཡིག་རྙིང་གི་སྐོར། ཏུན་ཧོང་ཡིག་རྙིང་ལ་སོགས་པ། དེ་ཕན་ཆད་ནས་ད་རུང་འདི་དུས་དེབ་ལ་སོགས་པ། ད་ཡང་གཞན་དག་གི་སྐོར། དེ་མོ་ལེ་ཚན་ཆ་ཟིག་བཀོད་སྒྲིག་ཡོད། མ་འོངས་ན་ངི་ཆེ་ད་རུང་སྲིད་ཇུས་དང་འདི་གི་ཕྱོགས་ཁྲིམས་ལུགས་ཀྱི་ཕྱོགས་ལ་སོགས་པ་དེ་རིམ་གྱིས་རིམ་གྱིས་ད་གོང་འཕེལ་ལ་གཏོང་རྒྱུ་གི་འཆར་གཞི་རེད། རེད་རེད་རེད། པར་གཞི་དང་པོའི་ནང་ན་ཡོད་ནོ་བཀའ་བསྟན་གི་ཕྱོགས་ནས་བཀའ་འགྱུར་པར་གཞི་གསུམ་ཡོད་ནི་རེད། སྡེ་དགེ་པར་མ་དང་སྡེ་དགེ་རྭ་རྒྱ་པར་མ། རྭ་རྒྱ་པར་མ་མཚོན་རྒྱུ་ན་མཚོ་སྔོན་འདི་ནས་མདོ་སྨད་མཚོ་སྔོན་ཕྱོགས་ནས་ཡོད་ནོ་ཤིང་དཔར་ད་གཙོ་བོ་རེད་ལ། རེད་རེད་རེད། དེ་ཡང་རིན་ཐང་ཡོད་གི་འདུག་ནས། སྲིད་ན་དཀོན་པ་ཟིག་དེ་མོ་གི་མཚན་སྙན་ཐོབ་གི། དེ་དག་དཔེ་དེབ་ར་ཡང་ནང་བཞག་ན་རིན་ཐང་ཡོད་གི་ཟིག་དེ་ནང་ན་གོང་མ་ཆན་ལུང་རྒྱལ་པོ་གིས་བསྒྱུར་ནོ་དེ་མོ་གི་བཀའ་ཆོས་ར་ཡོད་གི། རེད་རེད་རེད། དེ་ན་དེ་ར་རིན་ཐང་ཡོད་གི། ཚང་མས་སྤྱན་ལམ་མ་གཅིག་བསྟར་རྒྱུ་ན་ཧྲ་གི་འདུག་ལས་དེ་ནང་བཞག་ནི་རེད། དེ་ཡན་ཆད་ནས་ཆེ་ད་རུང་སོག་པོའི་བཀའ་འགྱུར། ཁོ་རའི་བཀའ་འགྱུར་འདྲ་ཟིག་གི། ཨུར་གུའི་བཀའ་འགྱུར་འདྲ་ཟིག་གི། དེ་ཡང་མཐོང་དཀོན་པོ་རེད། རྒྱུན་དུ་ན་དེ་གི་ད་ཐེངས་ཚོད་ལྟ་ཡི་དེ་མོ་པར་གཞི་རིམ་པ་གསུམ་བཞག་ནི་རེད། རེད་རེད་རེད། བསྟན་འགྱུར་ད་གཙོ་བོ་སྡེ་དགེ་བསྟན་འགྱུར་ད་ཀུན་ལ་ཁྱབ་པ་ཀུན་གྱིས་ཁས་ལེན་པ་དེ་མོ་ཟིག་ནི་སྟབས་ཀྱིས་ད་སྤྱིར་གི་ཤིང་དཔར་གི་སྟེང་ནས་བལྟས་ན་བསྟན་འགྱུར་པར་བཞི་ཡོད་གི་ར། རེད་རེད་རེད། ཆེ་ད་ཐེངས་ཐོག་མར་པར་གཞི་དང་པོ་ན་སྡེ་དགེ་བསྟན་འགྱུར་བཞག་ནི་རེད། རེད་རེད་རེད། ད་ངི་ཆི་ར་དེ་ཚོད་ལྟ་ཟིག་གི་དེང་སང་ཆ་འཕྲིན་ལག་རྩལ་གི་ཐབས་འདི་བཀོལ་བསྡད་དང་བཀའ་བསྟན་འགྱུར་འདི་ནང་ན་བསྡོམས་པའི་ཐ་སྙད་ཆི་མོ་ཟིག་ཡོད་གི་དེ་ར་རྩིས་བླངས་མྱོང་བ། རྩིས་བླངས་ན་འདི་བྱེ་བ་4་དང་ས་ཡ་9། ཕལ་ཆེར་དུང་ཕྱུར་ཕྱེད་ལ་ཉེ་བ། རེད་རེད་རེད། དེ་མོ་ཟིག་ཡོད་གི། འདི་བཀའ་འགྱུར་བསྟན་འགྱུར་གཉིས་ཀྱི་ནང་ན་དེ་སྡེ་དགེ་པར་གཞི་ཆེ་རྩིས་བླངས་དེ་ན། རེད་རེད། དེ་མོ་ཟིག་ཡོད་གི། ནང་དོན་ཧ་ཅང་ཕུན་སུམ་ཚོགས་པ། དེ་མོ་ཟིག་རེད། དེ་ན་འདི་དག་འདི་དུམ་པ་གི་བཤད་ན་དུམ་པ་300་ར་ཅིག་རེད་ལ། ཆོས་ཚན་གི་བཤད་ན་ཆོས་ཚན་4,500་ཡས་མས་དེ་མོ་ཡོད་གི། དེ་ཐམས་ཅད་ཀོ་ཐད་ཀར་ཐད་ཀར་ཅིག་ཁྱིམ་ཚང་ཟིག་ནས་བརྩིགས་རྒྱུ་ནི་འདྲ་འདྲ་དེ་མོ་ཡིན་ན་ར་དཀའ་མོ་རེད། རེད་རེད་རེད། དེ་ག་ན་དེ་ཐད་ཀར་འདི་ནས་ཁ་པར་ནང་ནས་བཙལ་བཏང་རང་གི་འདོད་འདོད་གོ། དེ་ཐ་སྙད་གཙོ་བོ་དེ་རེད་རེད། བསྟན་ནས་བཙལ་བཏང་ན། ད་ཡང་ད་སྟབས་བདེ་བཟོ་ཐུབ་གི། དེ་ཕྱོགས་གཅིག་རེད། ད་གསུང་འབུམ་གི་ཕྱོགས་ནས་ར་དེ་རེད། ད་སྔོན་བྱོན་མཁས་པ་རིམ་བྱོན་གི་གསུང་འབུམ་གང་མང་མང་ཡོད་ཀ། ད་དེ་ཐམས་ཅད་གོ་རིམ་གྱིས་རིམ་གྱིས་ངས་ཁྱེད་ནུ་མོ་མང་གཞི་ཟིག་དང་ནང་བཞག་གི། ད་རིམ་གྱིས་རིམ་གྱིས་ཁ་སྣོན་ཡེད་རྒྱུ། རེད་རེད་རེད། ད་དེ་མོ་གི་འཆར་གཞི་ཡིན་ནི་རེད། ད་རིམ་པ་དང་། རེད་རེད་རེད། དེ་མོ་ཟིག་རེད། འདི་གི་ཡིག་ཚང་འཚོལ་བཤེར་གི་ཕྱོགས་ནས། དེ་ཡན་ཆད་ནས་ང་ཆེ་ད་རུང་འདི་དེང་སང་ཆུ་རྒྱལ་ཁབ་གི་འདི་ཡ་ར་སྐུལ་མ་ཡེད་གོ་ནོ་བདེ་ཐང་ཀྲུང་གོ་ཟེར་གོ་ནོ། རེད་རེད་རེད། བདེ་ཐང་མཐོ་སྒང་ཡང་ན་བདེ་ཐང་མཚོ་སྔོན་ལ་སོགས་པ་འདི་མོ་གི་གན་གི་བསམ་བློ་དེ་སྐུལ་སློང་ཡེད་གོ་གི། རེད་རེད། ལས་ཀ་དེ་སྐུལ་སློང་ཡེད་གོ་གི། དེ་ན་དེ་བསྟུན་ནས་ད་ལྟ་ང་ཆེ་བོད་སྨན་ལྟ་བུ་མཚོན་རྒྱུ་ན་རང་གི་རིག་གནས་རྩ་ཆེན་རེད། དེ་རེད་དེ་རེད། དེ་གཅིག་ནས་བོད་སྨན་ལས་རིགས་པ་གི་ཤེས་ན་ར་ཧྲ་གི། གཉིས་ནས་ད་དེ་ལ་དགའ་མོས་ཡོད་པ། གསུམ་ནས་བོད་ཡིག་ཤེས་མཁན་ཐམས་ཅད་ཀྱི་སྤྱོད་ཡུལ་དུ་གྱུར་ན་འགྲིག་གི། དེ་རེད་དེ་རེད། ང་དེ་མོ་ཟིག་བསམ་ཡི་དེ་དང་ད་དེ་གི་བོད་སྨན་གི་ཡིག་ཚང་གི་ཕྱོགས་ཡང་རྒྱུན་དུ་ཆུ་དེ་རང་ཁེ་ན་དེ་བས་ཀྱི་གན་ཡི་ཅུ་གི་འདྲ་ཡི་ཅུ་གི་དེ་མོ་སྐལ་བ་ཐོབ་རྒྱུ་དཀའ་གི། དེ་ན་བོད་སྨན་གི་ཡིག་ཚང་གི་ཕྱོགས་ད་ང་ལག་སོན་བྱུང་བ་ཐམས་ཅད་བསྡུ་གསོག་ཡི་ལེགས་སྒྲིག་ཡི། དེ་ན་ཡིག་ཚང་ཁག་ཅིག་བཞག་ནི་རེད། རེད་རེད། ད་ཕལ་ཆེར་1000་ལ་ཉེ་བ་རེད་པ། དེ་ཡན་ཆད་ནས་ད་རུང་ཆ་འཕྲིན་ལག་རྩལ་གི་འདི་ཤེས་བྱ་རིས་འགྲེམས་ཟེར་གོ་ནོ་དེ་མོ་ཐབས་ཟིག་ཡོད་ནི་རེད་ད། ཤེས་བྱ་རིས་འགྲེམས་གི་ཐབས་དེ་བཀོལ་བསྡད་དང་ད་བཤད་ན་གཟུ་དང་མ་བོད་སྨན་ཤོག་པའི་སྡོང་འགྲེམས་བ་ལ་ཟེར། རེད་རེད་རེད། དེ་མོ་གི་རྣམ་པ་རེད་དྲ་ར། ད་སྡོང་འགྲེམས་གི་ཚད་གཞི་དེ་བལྟས་ན་མཐོ་ནས་དེང་སང་ཡང་རྩིས་འཁོར་གི་ཐབས་འདི་ནས་ཡང་ཁུར་གི་འབྲེལ་བ་དང་བཅས་པ་ཐམས་ཅད་གོ་བའི་གི་དྲ་རྒྱ་གི་ངོས་ནས་འབྲེལ་གོ་ནི་གི་ཚད་དེ་མོ་ཟིག་རེད། དེ་ན་དེ་གི་རིས་འགྲེམས་གི་ངོས་ནས་ཡང་བོད་སྨན་དེ་ལེགས་སྒྲིག་ཡིན། དེ་གི་དང་དེ་མཛོད་ཤེས་བྱ་གི་མཛོད་དེ་ལས་ད་ནང་བཞག་ཡང་ཐད་ཀར་བཙལ་ན་བ་ནི་ད་ནད་དང་སྨན་སྦྱོར་དང་རྐྱེན་དང་དེ་གན་ལ་སོགས་པ་འབྲས་བུ་ལ་སོགས་པ་དེ་ནས་ཐམས་ཅད་གོ་ད་ཐ་སྙད་གཙོ་བོ་གཅིག་བཙལ་བཏང་ན་དེ་རབ་དང་རིམ་པ་ད་རིམ་པ་ཞིག་བཙལ་ཡོད་ལོང་ནོ། འབྲེལ་བ་ཡང་འབྲེལ་ཉིང་འབྲེལ་ལ་སོགས་པ་ཐམས་ཅད་ཀྱི་བཙལ་ཡོད་ལོང་ནོ་དེ་མོ་ཟིག་རེད། དེ་ན་སློབ་སྦྱོང་གི་ཕྱོགས་ནས་ཙི་ག་སྟབས་བདེ་ཟིག་ཡོད་ནི་རེད། རེད་རེད་རེད། ད་བསླབ་པ་སློབ་གཉེར་སྟབས་བདེ་བཟོ་རྒྱུ། ཚང་མ་གི་ཤེས་བྱ་སློབ་སྦྱོང་སྟབས་བདེ་བཟོ་རྒྱུ་དམིགས་ཡུལ་དེ་རེད། རེད་རེད་རེད། རེད། ད་ཁོང་རྣམ་པ་ད་དེ་རིང་གི་བོད་ཡིག་ཆ་འཕྲིན་ལག་རྩལ་ལྷག་པར་དུ་པཎྜི་ཏ་མཉེན་ཆས་འདི་གི་བྱེད་ནུས་ར་ཁྱད་ཆོས་སྐོར་གི་ཁ་བརྡ་འདི་དུས་ཚོད་ཀྱི་དབང་གིས་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོས་འདིའི་ཁག་རྗེས་མ་གཏོང་རྒྱུ་ཡིན་པས་རྣམ་པ་ཚོས་དུས་ལྟར་གཟིགས་པར་དགའ་བསུ་ཞུ།